ཨེ་བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་པོ་གི་ངོས་ནས། ད་ད་རིང་ནས་གསུམ་པ་རེད་བ། ད་ངེད་ཀྱིས་ག་རེ་བསམ་བློ་འཁོར་སོང་རེད་བ། ང་སློབ་སྦྱོང་མེད་རྒྱུ་ཅིག་རེད་ཤག་ཁྱེད་རང་ཚོ་སློབ་སྦྱོང་ཡོད་རྒྱུ་དེ་འདི་རེད་འདུག་བ། ཁྱེད་རང་ཚོ་བོད་པའི་སྤྱི་ཚོགས་འདི་ག་དུས་ནས་ཡག་པོ་རྐྱང་རྐྱང་མཐོང་གི་འདུག་བ། ཨ་ནི་དཔེ་ད་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་ན་ཡ་མེད་བཏང་གི་འདུག་བ་ཁྱེད་ཚོ། མཐོང་ནས་མཐོང་མེད་མདོག་འདི་བྱེད་ཀྱི་འདུག་བ། ཁྱེད་རང་ཚོ་སློབ་སྦྱོང་ཡོད་རྒྱུ་རེད་འདུག་བ། ང་སློབ་སྦྱོང་མེད་རྒྱུ་དེ་དངོས་གནས་ཁོ་རང་སྤྱི་ཚོགས་ཀྱི་རྙོག་དྲ་འདི་ལ་དངོས་གནས་སངས་ཡག་གི་འབད་བརྩོན་ཞེ་པོ་ཅིག་བྱས། ང་ལྐུགས་པ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་ཡོད་མཁན་དེ་ཚོ་ལ་མིག་ལྟ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ནང་བཞིན་བྱས་ནས་བསྡད་ཀྱིན་ད། བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་ནའི་ཁུ་སིམ་མེར་བསྡད་ཡ་ཅིག་ཡོད་བ། མཐོང་མེད་མདོག་མདོག་བྱས་ནས་བསྡད་ཡ་ཅིག་ཡོད་བ། ཨ་ནི་འདི་ག་ས་ཁ་སྙན་པོ་བཤད་ཡ་ཅིག་ཡོད་བ། ཁྱེད་རང་ཚོ་ཡག་པོ་མེད་ནའི་ཡག་པོ་ཡོད་མདོག་མདོག་བྱས་ཏེ། ང་ཚོ་བོད་པའི་སྤྱི་ཚོགས་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ཡག་པོ་ཞེ་པོ་ཅིག་ཡོད་རེད་ད་ལབ་ཀྱི་རྫུན་མ་འདི་ཚོ་ཞི་མི་སྐྱག་པ་བེད་པ་ནང་བཞིན་བེད་ཀྱི་འདུག་བ། དེ་ཡིན་དུས་ང་ཡི་ད་རིང་ནས་བཟུང་བ་འདི་ནང་བཞིན་བྱས་ཡིན། ཁྱེད་རང་ཚོ་ཡང་སློབ་སྦྱོང་ཡོད་རྒྱུ་རེད་འདུག་བ། ཡང་ཁྱེད་རང་ཚོ་ལ་མིག་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་ཡིན་དུས་ད་རིང་གསུམ་པ་ང་ཁྱེད་རང་ཚོ་ནང་བཞིན་བྱས་ཡིན་ད།